ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་གིས་ད་མཛེས་བཟོ་གནང་མཁན་དང་མཛེས་བཟོ་མ་གནང་མཁན་གཉིས་ལ་ཡ་ད་ཁྱེད་རང་གི་དགོངས་ཚུལ་ཅིག་གསུང་རོགས་གནང་། ད་ངས་འདུག་སེ་བལྟས་པ་ན་ད་དེང་སང་ད་སྤྱི་ཚོགས་ཀྱི་ཅིག་འགྱུར་བ་ཟེར་དགོས་རེད། ག་རེ་ཟེར་ན་ད་གཙོ་བོ་དེ་ཅིག་མཛེས་བཟོ་ཤུགས་ཆེན་པོ་མ་བྱས་པ་བྱས། ཏིག་ཙམ་ད་ཅིག་ནམ་རྒྱུན་ད་ཞེ་དྲག་མ་བྱས་པའི་སྒང་ལ་ཡ་ཏིག་ཙམ་བྱས་པ་ནི་ཏིག་ཙམ་ག་རེ་སེམས་ནང་ཏིག་ཙམ་ག་སོང་ད་འདྲ་ཅིག་ཡག་པོ་ཞིག་ཡོད་པའི་བཟོ་ད་འདྲ་ཚོར་སྣང་འོ་འདྲ་ཞིག་འདུག་ཁྱེད་རང་དུས་རྒྱུན་མཛེས་བཟོ་གནང་ཡག་ལ་ཡ་མཉེས་པོ་ཡོད་པས། འོ་ལགས་དགའ་པོ་ཡོད། རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ང་རང་གཅིག་ནས་ཞབས་ཞུའི་ལས་ཀ་བྱེད་མཁན་སོང་ཙང་ཨ་ནི་དེ་སྐུ་མགྲོན་ལ་གུས་ཞབས་མཚོན་པ་དང་གཉིས་ནས་སོ་སོར་སྤྲོ་སྣང་ཞིག་སླེབས་ཀྱི་འདུག་ཨ། སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་གིས་བྱས་ན་མཛེས་བཟོ་གནང་མཁན་བུ་མོ་མཐོང་བསྡད་འདུག་གས། མཛེས་བཟོ་མ་གནང་མཁན་མཐོང་བསྡད་འདུག་གས། མཛེས་བཟོ་མ་གནང་མཐོང་བསྡད། རྒྱུ་མཚན་ག་རེ་ཡིན་ན། ད་གང་ལྟར་ག་འདྲ་བཟོ་རེད། མཛེས་བཟོ་མ་གནང་དེ་འདྲའི་གང་ལྟར་མཐོང་བསྡད་ག་འདྲ་བཟོ་རེད་ད། མཛེས་བཟོ་གནང་མཁན་དེ་གདོང་ལ་འདྲ་འདྲ་མར་བྱུག་རོགས། ཨ་འདྲ་མཐོང་མ་བསྡད་དོ། འདྲ་མར་བཟོ་རོགས། ཁྱེད་རང་བྱས་ན་ང་མཛེས་བཟོ་བྱས་འདུག་གས་བྱས་མི་འདུག་གས། མཛེས་བཟོ་བྱས་ཤག་ངས་མཛེས་བཟོ་བྱས་ལ་ཁ་ཅིག་ཞེ་སྡང་ཡོད་རོགས། ཁ་ཅིག་ཡང་མཛེས་བཟོ་བྱེད་མ་ཤེས་པ་བྱས་ཨ་འདྲ་འདུག་བ། འོ་དེ་མཐོང་མ་བསྡད། ཁ་ཅིག་བྱེད་མཁན་དེ་ཡང་ཅིག་བྱེད་མཁན་དེ་གང་ལྟར་ག་འདྲ་བཟོ་རེད། བྱེད་ཤེས་པ་དེ་ཡང་ཡག་པོ་འདུག་བ། ཁྱེད་རང་བྱས་ན་མཛེས་བཟོ་གནང་མཁན་སྙིང་རྗེ་འདུག་གས་ཡང་མིན་ན་མ་གནང་མཁན་སྙིང་རྗེ་འདུག་གས། ང་རང་མི་སྒེར་གཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་མཛེས་བཟོ་མ་གནང་མཁན་དེ་སྙིང་རྗེ་ཞེ་པོ་ཅིག་གི་སྙིང་རྗེ་མཐོང་གི་འདུག་ཨ་ནི་སྤྱིར་བཏང་སྐད་ཆ་དེ་ལབ་ཚར་བའི་རྗེས་ལ་ཡ་སྤྱི་ཚོགས་ནང་ལོགས་ལ་མཛེས་བཟོ་གནང་ནས་འགྲོ་བསྡད་མཁན་དེ་ཚོ་ངས་སྡུག་ཅག་རེད་རྩ་བ་ཉིད་ནས་ཞུ་གི་མེད། སྐུ་ཁམས་བཟང་། ཨོ་ཁམས་བཟང་། ཁྱེད་རང་བྱས་ན་མཛེས་བཟོ་གནང་མཁན་མཐོང་འདོད་འདུག་གས་མ་གནང་མཁན་མཐོང་འདོད་འདུག་གས། ད་དེང་སང་སྤྱི་ཚོགས་དང་བྱས་མཛེས་བཟོ་ཏིག་ཙམ་བྱས་ན་སྙིང་རྗེ་པོ་འདུག་གོང་གི་བཅར་འདྲི་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་མཛེས་བཟོའི་སྒང་ལ་ཡང་ད་གཟིགས་ཚུལ་འདྲ་མིན་སྣ་ཚོགས་གསུངས་གནང་སོང་ང་། ད་འཛམ་བུ་གླིང་སྤྱིའི་ཆ་ནས་ཞུས་པ་ཡིན་ན་མཛེས་བཟོ་གནང་ཡག་དེ་དངོས་གནས་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ད་གལ་ཆེན་པོ་ཞུ་ཡག་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་ཕྱི་ལོགས་ལ་ཡང་མ་ཐོན་གོང་ལ་ཡང་མཛེས་བཟོ་གནང་བ་ཡིན་ན་མ་མཐའ་མི་གཞན་པ་ལ་ཡང་ད་བརྩི་འཇོག་བྱེད་པའི་རྣམ་པ་འདི་མཚོན་ཐུབ་ཀྱི་འདུག་ཨ། ད་བོད་མཚོ་བོད་ས་མཐོའི་སྒང་ལ་ཡང་ད་གནམ་གཤིས་ཡིན་ནའི་རེད། ཁོར་ཡུག་ཡིན་ནའི་རེད། ཆ་རྐྱེན་འདི་འདྲས་ཅིག་གི་འོག་ལ་ཡང་མཛེས་བཟོ་ག་འདྲས་གནང་མིན། མཛེས་བཟོ་ག་འདྲས་གནང་ན་ཡག་ག་ཡོད་དམ་མེད། ཨ་འདྲས་ཐད་ལ་ཡང་ད་དེ་རིང་ཁ་སང་མཛེས་བཟོའི་སྒང་ལ་ཡང་དབྱིངས་རྦད་དེ་ཞུགས་པའི་མཛེས་མ་ཅིག་ལ་ཡང་བཅར་འདྲི་ཞུ་ག་འགྲོ་གི་ཡིན། ད་ཁོང་ཡིན་ན། མཛེས་པ་དང་ད་ག་ནང་བཞིན་ཌོ་ཡིན་སོགས་ལ་ཡང་སྐད་གྲགས་ཆོད་པའི་དགའ་སེང་གྲགས་ལགས་རེད། ང་དང་མཉམ་དུ་ཅིག་ཕེབས་དང་། གཟིགས་མོ་ལྷན་རྒྱས། ད་ད་གིན་ངས་ཞུ་ཡག་གི་དགའ་སེང་གྲགས་ལགས་འདི་ཁོང་རེད། ད་ཁོང་གི་མཚན་ཆ་ཚང་ཡིན་ན་བདེ་སྐྱིད་སྒྲོལ་མ་ཞུ་དགོས་རེད། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་དེ་རིང་ང་འདིར་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་ད་ང་ཚོ་མཛེས་བཟོ་དང་དེ་འདྲས་ལ་ཡང་མི་མང་པོ་ཅིག་གིས་ལྟ་སྟངས་དང་ཨ་འདྲས་མང་པོ་ཞིག་འདུག་ག་རེད། ཨ་ནི་འདིའི་སྐོར་ལ་ཡང་དེ་ཅི་འདྲ་མི་འདྲ་བྱེད་ག་ཡོང་། ཨོ་རེད། ཨ་ནི་ད་ང་ཚོ་དུས་རྒྱུན་གྱི་མི་མང་པོ་ཅིག་གིས་ཁ་ཅིག་གིས་ད་མཛེས་བཟོ་བྱས་ན་ཡག་པོ་རེད་ཟེར་ཡག་སོང་། ཨོ་རེད། ཁ་ཅིག་གིས་ཡང་མཛེས་བཟོའི་སྒང་ལ་ཡང་ད་རྒྱུས་མངའ་ཞེ་དྲག་མེད་མཁན་ལ་འདི་ཡིན་པ་ཡིན་ན་ཡང་མཛེས་བཟོ་མ་བྱས་ན་ཡག་པོ་རེད། ད་དེའི་སྒང་ལ་ཡང་སོ་སོ་ཡང་ད་ལྟ་སྟངས་བཟུང་སྟེ་ད་དེ་ག་རེ་བྱས་པས་ག་འདྲས་རང་བྱས་ན་ག་འདྲས་ཞིག་འདུག་གས། ལགས་སོ། ངས་བྱས་ན་ཨ་ནི་མཛེས་བཟོ་ཟེར་ན་ད་མིའི་གི་དགེ་མཚན་འདི་ལས་ཆེ་རུ་བཏང་ཡག་འདི་བཟོ་རྒྱུ་རེད་ཤག་སོ་སོ་ཡོད་པའི་རྨང་གཞིའི་ཚོ་དེ་ཨ་ནི་གལ་སྲིད་ཅིག་བྱས་པ་ཆ་བཞག་ན་ད་མིའི་ཕ་ནང་ངོ་དེ་ལ་ཡང་འདི་གུས་ཞབས་དང་བརྩི་འཇོག་སོགས་འདི་འོ་འདི་འདྲས་བཟོ་རྒྱུ་རེད་ཤག་མཛེས་ཆོས་སྒང་ལ་ཡང་དོ་སྣང་སྤྲད་ན་ངས་བྱས་ན་གནས་ཚུལ་ཡག་པོ་ཞིག་རེད་ཤག་བསམ་གྱི། ད་དུས་རྒྱུན་གྱི་འཚོ་བའི་ནང་ལོགས་ཡང་ད་ང་ཚོ་ཕྱི་ལོགས་དང་དེ་ད་རྒྱ་ནག་དང་དེ་ག་ཡིན་པའི་གནམ་གཤིས་དང་དེ་གས་དང་ཡང་བོད་ཀྱི་ནང་ལོགས་མཚོ་བོད་ས་མཐོའི་སྒང་གནམ་གཤིས་འགྲིག་མ་རེད། ཨོ་རེད། གནམ་གཤིས་འགྲིག་མི་འདུག་ཙམ་པ་ད་ཁ་ཅིག་ཡང་གདོང་གི་ད་འདི་བཟོ་འདྲ་བྱུག་ཡག་ད་དེ་འདྲས་མ་འཕྲོད་པའི་བཟོ་འདྲ་ད་ཡང་མི་སོ་སོའི་གདོང་གི་ཤ་ཚ་དང་ཏག་ཏག་མ་བསྡད་པའི་བཟོ་འདྲ་མང་པོ་ཅིག་འདུག་ཨ། འདི་ཡིན་དུས་ཙམ་པ་ཨ་ཉི་མས་ཅིག་སྐྲག་མིན་ན་ཁོ་ཚུར་འགྱུར་ཏིག་འགྲོ་མཁན་བཟོ་འདྲ་སྐེ་དང་གདོང་ལོག་ཕྱིན་མཁན་བཟོ་འདྲ་འདུག་ཨ། འདི་ཡིན་དུས་ཙམ་པ་ད་དེའི་སྒང་ལ་ཡང་ད་མཚོ་བོད་ས་མཐོའི་གནམ་གཤིས་དང་ཁོར་ཡུག་དེ་འདྲ་ཅིག་སྒང་ལ་ཡང་ད་དེ་མཛེས་ཆོས་ཅ་ལག་དེ་ག་འདྲས་བྱས་ཏེ་གདམ་ག་བྱེད་དགོས་ན། བྱས་ཙང་ད་ད་ར་ད་ལྟ་ང་རང་སོ་སོའི་ཚོན་མདངས་དེ་འོ་འདི་བཟོ་ཡག་དེ་ངས་འོ་འདི་བཟོ་ཞིག་བསམ་སོང་། ཨ་ནི་ཡིན་ནའི་ལས་ང་ཚོའི་རྒྱ་ནག་རིགས་ཀྱི་དང་ལྷོ་ཀོ་རི་ཡ་གི་དེ་གའི་རིགས་དེ་གའི་བྱུག་དུས་ཙམ་པ་ལས་གདོང་རྦད་དེ་ལས་ཡང་དཀར་པོ་ཆགས་པའི་བཟོ་ཞིག་ནག་པོའི་ཁར་དཀར་པོ་དེ་ཡང་ཅིག་དུས་སྔོན་པོ་ཆགས་པའི་བཟོ་ཞིག་དེ་འདྲ་ཆགས་འདུག་བ། བྱས་ཙང་ ཙང་ཨ་ནི་འདྲས་སེ་ཚོས་གཞི་ད་སོ་སོའི་བོད་རིགས་ལ་ཡང་འཚམས་པའི་ཚོས་གཞི་འདི་བྱུག་ཡ་དང་། ཡང་ན་ང་ཚོའི་བོད་རིགས་ཀྱི་བུ་མོ་ཡིན་པ་ཆ་བཞག་ན་གནམ་གཤིས་གཅིག་ཏག་ཏག་བསྡད་མེད་པ་བྱས། ཨ་ནི་ང་ཚོའི་གི་ཤ་ཚ་དེ་མི་ཞིམ་པའི་དང་ཡང་ཞེ་དྲག་འགྲོ་མེད་པ་བྱས། ཚོས་གཞི་ལས་དཀར་ན་དཀར་པོ་ཡོད་བྱས། ཡང་སེར་པོ་སེར་པོ་ཡོད་བྱས། ནག་པོ་ནག་པོ་ཡོད་བྱས། མ་འདྲ་འདུག་ག་ལ། བྱས་ཙང་ཨ་ནི་དེ་ལ་ཡང་དཔག་པའི་ཨ་ནི་ང་ཚོའི་གི་རྨང་གཞིའི་བྱུག་རྫས་དེ་ཡང་གང་ག་ལོག་ལས་མ་འདྲ་བཟོ་དགོས་ཡ་འདྲ་བསམ་བསམ་རེ་བྱུང་། ག་རེ་ཟེར་ན་ང་ལ་ཡང་ནམ་རྒྱུན་སྐོར་ཡི་ཡོད་མ་རེད། མཛེས་པ་དང་འདི་ག་འདི་གང་ལ་བཀའ་འདྲི་ཞུ་མཁན་མང་པོ་འདུག་ལ། བྱས་ཙང་ཨ་ནི་ད་ཁོང་རྣམ་ཚོ་འདི་གང་ལ་ཡང་མ་ཤེས་པ་མང་པོ་འདུག་ཨ་འདི་འདི་བསམ་བྱུང་། ད་བྱས་ན་ཁྱེད་རང་གིས་བྱས་པ་ཡིན་ན་ད་ག་འདྲ་སོགས་རེད། མཛེས་བཟོ་བུ་མོ་ཅིག་ཡིན་པའི་ཞུ་བ་མཛེས་བཟོ་བྱས་ན་ཡག་པ་རེད། མ་བྱས་ན་ཡག་པ་རེད། འདིའི་སྒང་ལ་ཡང་ད་སོ་སོའི་ལྟ་ཚུལ་རེ་བྱེད། ད་ལྷན་རྒྱས་ཁོང་རྣམ་ཚོ་སྙིང་རྗེ་མོ་བསྟན་ན་སྐྱིད་པོ་འདུག་དང་ཉེ་པོ་བསྟན་ན་སྐྱིད་པོ་འདུག་འོ་འདི་རེད་ཤག་ངས་བྱས་ན། ལྷན་རྒྱས་ཁོང་རྣམ་ཚོས་མཛེས་བཟོ་ཟེར་ན་གདོང་ལ་ཡང་ལས་གནོད་ཀྱི་མེད་འགྲོ་འདི་བསམ་བསམ་རེད་ཤག་ཡིན་ནའི་དངོས་གནས་བྱས་ན་མཛེས་ཆོས་ཀྱི་ཁེ་ཉེན་ཡིན་པའི་ཐོག་ནས་བྱས་ན་མཛེས་ཆོས་བྱས་པ་ཆ་བཞག་ན་ཉི་མ་དཀར་ཡག་ལ་སོགས་པ་དང་ཨ་ནི་མཁའ་རླུང་ནང་ལོགས་ལ་ཡང་ལས། རྡུལ་བཟོ་འདྲ་དང་བཙོག་པའི་བཟོ་འདྲ་ཡོད། འོ་བཙོག་པའི་བཟོ་དེ་དེ་གང་ག་བཀག་ཐུབ་ཡ་ལ་ཡང་ཕན་ཐོགས་ཆེན་པོ་འདུག་ཡིན་ནའི་ལས་མཛེས་ཆོས་བྱས་ཚར་བ་དང་ཕར་གཙང་བཟོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་མི་མང་པོ་ཅིག་གིས་ད་ཐུག་ཡ་ད་གོང་མཐོ་པོ་ཡོད་ན་ཅ་ལག་དེ་གང་ལྟར་ཡག་པོ་དང་སྤུས་ཚད་དང་དེ་གའི་གང་ལོག་སོ་སོའི་སྒང་ལ་ཡང་འཚམ་པ་ཅིག་ཡོད་པས་དེ་ངོས་འཛིན་གནང་འདུག་ད་དེའི་ཐད་ལ་ཡང་ཁྱེད་རང་ལ་ཡང་གཟིགས་ཚུལ་ག་འདྲ་ཅིག་ ལགས་སེ། ད་དེ་ཚོང་པ་སོ་སོའི་གི་ད་འདྲས་བསམ་ཚུལ་ལ་ལྟ་རྒྱུ་རེད་ཤག་དཔེ་ཆ་བཞག་ན་ད་ང་ཚོའི་གི་མིག་ཁྲིམས་ཀྱི་བཟོ་གྲྭ་འདི་ནང་ལ་ཕྱི་རྒྱལ་གྱི་ཚོང་རྟགས་སྐད་གྲགས་ཚ་པོ་འདི་དང་ང་ཚོ་བཟོ་གྲྭ་གཅིག་པ་རེད་ཤག་ཨ་ན་ང་ཚོའི་ནང་ལོགས་ཀྱི་རྒྱུ་ཆ་གཅིག་དང་ཐོག་ནས་བྱས་ན་རྒྱབ་ཤ་ཡིན་ནའི་རེད། ནང་ལོགས་ཀྱི་རྒྱུ་ཆ་ཡིན་ནའི་རེད། གང་ག་གཅིག་པ་ཙམ་ཞིག་རེད་ལ། བརྒྱ་ཆའི་90་གང་ག་གཅིག་པ་རེད་ལ། ཨ་ནི་བོད་ཀྱི་གནམ་གཤིས་ལ་བལྟས་བྱས་ལས་མ་འདྲ་བཟོས་ཡོད་རེད་པ་ལ། ཆེན་མོ་བརྒྱ་ཆ་90་གང་ག་གཅིག་པ་རེད་ལ། ཡིན་ནའི་ཁོ་ན་ཚོའི་ཚོང་རྟགས་དེ་ལ་ཡ་གཅིག་ལ་ཡ་མིག་ཁྲིམས་གཅིག་ལ་ཡ་400་ལྷག་ཙམ་བཙོང་གི་འདུག་ག་ལ། ཨ་ན་ད་དེ་ཚོང་པའི་ད་སོ་སོའི་ཧམ་པ་ཆེ་ཆུང་བཟོ་དེ་རེད་ཤག་བྱས་ཙང་ལྷན་རྒྱས་ཁོ་ན་ཚོ་བུད་མེད་ཁོ་ན་ཚོ་སོ་སོའི་སོ་སོ་ལ་ཡ་འདི་སུ་མཛེས་ཆོས་ཅ་ལག་བདམས་དུས་ཙམ་པ་ཡིན་གཅིག་མིན་གཅིག་སོ་སོ་འཚམ་པ་དེ་བདམས་ཡ་དེ་གལ་ཆེན་པོ་རེད་ཤག་གོང་ཆེ་ཆུང་དེ་ངའི་ཐོག་ནས་བཤད་ན་ཚོང་རྟགས་ཚོ་མ་རེད། ཚོང་པའི་ཧམ་པ་ཆེ་ཆུང་ལ་འགྲོ་གི་ལ། བྱས་ཙང་ཁྱེད་རང་ཚོ་མིག་གྲུང་ཙམ་བྱེད་དགོས་ཀྱི། ཀླད་པ་གྲུང་ཙམ་བྱེད་དགོས་ཀྱི། ད་སླད་ཕྱིན་ཆད་ལ་ཡང་ད་འཆར་གཞི་གསར་པའི་བཟོ་འདྲ་དང་འདི་ག་རེ་ལ། ལགས་སེ། འཆར་གཞི་ཡིན་ན་ད་ལྟ་ཡིན་ན་ང་ཚོའི་ཏེ་རེ་སའི་ཚོན་མདངས་མང་ཆེ་ཅ་ལག་བཙོང་ཡག་སྒང་ལ་ཡ་གཅིག་པོ་རེད་པ་ལ། ད་ད་ལྟ་ལོ་འདིའི་ནང་ལོགས་ལ་ཡ་ང་ཚོ་ཞབས་ཕྱིའི་སྒང་ལ་ཡ་འདི་ཤུགས་རྒྱབ་ཡ་འདི་འཆར་གཞི་ཡོད་ལ། ལགས་སེ། ཞབས་ཕྱི་ག་འདྲ་རེད། ལགས་སེ། འདི་གལ་སྲིད་ཁོ་ན་ཚོ་ཆང་སའི་བཟོ་འདྲ་དང་ཨ་ནི་ནང་ལ་ཡ་རྟེན་འབྲེལ་བཟོ་འདྲ་ལ་ཡ་ཨ་ནི་ལྷན་རྒྱས་བུ་མོ་ཁ་ཤས་ཡ་བྱུག་མ་ཤེས་མི་འདི་འདྲ་ཡོད་རེད་པ་ལ། ཡང་ང་ཚོ་དེ་བྱུག་མཁས་པོ་འདི་འདྲ་ཡོད་རེད། ཨ་འདྲས་ཀྱི་བྱུག་ཡ་བཟོ་འདྲ་དང་ཡང་དེ་ལ་ཡ་སྒྲིག་ཆས་ཀྱི་འདི་སུ་སེན་མོའི་བཟོ་བཟོ་ཡ་བཟོ་འདྲ་དང་འདི་བཟོ་ཤེས་རེད། ད་ད་ལྟ་ང་གཉིས་གཉིས་སྤྱན་འདྲེན་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་མི་ཁག་ཅིག་ད་ག་དེ་སོགས་པའི་མཛེས་བཟོའི་སྒང་ལ་ཡང་མཁས་པོ་ཡོད་རྒྱུ་ཡོད་རེད་པ། ཨོ་རེད། ཁག་ཅིག་ད་མཛེས་བཟོ་མཁྱེན་གྱི་མེད་པའི་བཟོ་འདྲ། ཨོ་རེད། ད་ཡང་དགེ་བཤེས་ཀྱིས་ད་ཡང་མཛེས་བཟོ་འཛིན་པའི་ལྟ་སྟངས་དང་འདི་འདྲ་མིན་སྣ་ཚོགས་ཡོད་རེད་པ། ཨོ་རེད། ད་ཁོ་རྣམ་ཚོ་ལ་ཡང་ད་རིང་ཁྱེད་རང་གིས་དེ་དྲན་སྐུལ་ཞུ་ཡག་བཟོ་འདྲ་ག་རེ་ཡོད་ན། ལགས་སོ་ལགས་སོ། ཨ་ནི་ངས་བྱས་ན་ལྷན་རྒྱས་བུ་མོ་ཚོ་ཡིན་གཅིག་མིན་གཅིག་སོ་སོ་དགའ་ཞེན་བྱས་རྟག་པར་རེ་བཞིན་སོ་སོ་སྙིང་རྗེ་མོ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ལོ་ཆུང་ཆུང་ཡིན་ན་ཨ་ནི་ལས་སྙིང་རྗེ་མོ་བཟོས་པ་ཆ་བཞག་ན་ལས་ལས་ཀ་འགྲོ་དུས་ཙམ་པ་མི་ལ་ཡ་ཕ་ནང་ངོ་ལ་ཡ་བརྩི་འཇོག་བཟོ་ཅིག་རེད་པ་ལ། ཡང་ལས་ཆང་ས་རྒྱབ་ཚར་མགྱོགས་ཀྱི་ཨ་ཅག་འདི་ཡོད་པ་ཆ་བཞག་ན་ཡང་ལས་སོ་སོ་ལ་ཡ་མང་ཆེ་ནང་ལས་རྐྱང་རྐྱང་བྱས་སོ་སོ་ལ་ཡ་དོ་སྣང་ཞེ་དྲག་མ་སྤྲད་ན་ཡང་ཁྱིམ་ཚང་འཆམ་མཐུན་ལ་ཡ་ཞེ་དྲག་ཡོང་མེད་པས། ཨ་ནི་ལྷན་རྒྱས་ཡིན་གཅིག་མིན་གཅིག་ག་དུས་ཡིན་ནའི་ལས་སོ་སོ་སྙིང་རྗེ་མོ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་ལྷན་རྒྱས་ཚང་མ་ཕྱི་རྣམ་པ་སྙིང་རྗེ་མོ། ནང་སེམས་པ་སྙིང་རྗེ་མོ། ཁྱིམ་ཚང་སྙིང་རྗེ་མོ། སྤྱི་ཚོགས་སྙིང་རྗེ་མོ་འདི་ཡོད་ཡག་གི་བསམ་ཚུལ་ཞིག་ཡོད། བཀྲ་ཤིས་བདེ་ལེགས། ལགས་སོ་ལགས་ལགས། བཀྲ་ཤིས་བདེ་ལེགས། གཟིགས་མོ་ལྷན་རྒྱས། དེ་རིང་ང་ཚོའི་ལེ་ཚན་འདི་བརྒྱུད་བྱས་རྣམ་ལྷན་རྒྱས་ཚོ་ཡིན་ནའི་ལས་ཏན་ཏན་མཛེས་ཆོས་ཐད་ལ་ཡང་རྒྱུས་མངའ་བྱུང་ཡོད་ཀྱི་རེད། ད་མཐར་གཏུགས་བྱས་ཞུས་པ་ཡིན་ན། མཛེས་ཆོས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་ཕྱི་ལོགས་དེ་སྙིང་རྗེ་པོ་གཅིག་པོ་མིན་པ་བྱས་ནང་སེམས་པ་བཟང་པོ་བྱུང་བ་ཡིན་ན་དེ་ཡིན་ན་དངོས་གནས་མཛེས་མའི་ནང་གི་མཛེས་མ་མཆོག་ཏུ་གྱུར་བའི་མཛེས་མ་ཅིག་ཆགས་རྒྱུ་ཉག་གཅིག་རེད། བྱས་ཙང་ལྷན་རྒྱས་ཚོ་ཡིན་ནའི་ལས་མཛེས་མའི་ནང་གི་མཛེས་མ་མཆོག་ཏུ་གྱུར་བའི་མཛེས་མ་ཅིག་ཆགས་ཡག་གི་རེ་བ་ཞུ་གི་ཡིན། ད་དེ་རིང་ང་ཚོའི་དབྱིངས་ཀྱི་ལེ་ཚན་ཡིན་ནའི་ལས་ཞུ་མཚམས་ད་ག་བཞག་ཡིན། ང་རྣམ་ཚོ་རྗེས་སུ་མཇལ་ཡོང་།